Hello guys, welcome back to my YouTube channel. ད་ང་ཚོ་ག་ལ་ཡོད་ལབ་ན། ག་ལ་ཧང་མེད། ང་ཚོ་ག་ལ་ཡོད་རེད། མཉམ་ཡག་ཤོག་ཡག་པོ་ཞིག་རྒྱག་དང་གང་རྒྱག་དང་། Hello guys, welcome back to my YouTube channel. ཨ་ནི་ང་ཚོ་ག་ལ་ཡོད་ལབ་ན། སྐན་དི་གི་རི་ལ་ཡོད་རེད། ཨོ་ཨ་ནི་ང་ཚོ་ད་དེ་རེད། ཞོགས་པ་ཤི་ཚ་ཚ་ཤ། དྲུག་པ། ཨོ་ང་ཚོ་ཡག་སི་རྒྱག་དང་ཧ་ཅིག་ངའི་ཀེམ་ར། ཆུ་ཚོད་ང་ཚོ་ཆུ་ཚོད་ཧ་ཚོད་ཐེ་རེད། ཆུ་ཚོད་ཁྱེད་ཚོ་བཞི་པ། ང་ཚོ་ཆུ་ཚོད་བཞི་པ་ཟིན་པ་ཐེ་རེད་ར། ཁྱེད་ཚོ་ཆུ་ཚོད་ཧ་ཚོད་ཐེ། ང་ཚོ་ཆུ་ཚོད་ གསུམ་པ། ཆུ་ཚོད་གསུམ་པ་གསུམ་ཆ། ད་ཁོ་ཀེམ་ར་འདི་ཞིག་ད་ཧ་མི་ད་ར། ལག་ཤུ་གཅིག་ལགས་སོ་ལ་ངོ་ཀེམ་ར་ལ། ཏེ་ཏེ་ཆི་གོ་ཏེ་ཏེ། འདི་རེད། པ་འདི་པ་འདི། YouTube channel ཡོད་རེད། ག་རེ། Pande's Note། ག་རེ། Pande's Notebook. Please subscribe share བྱེད། ངས་ག་རེ་པར་བཏང་འོང་ནས་དེ་ཟུར་ལ་བཞག་ཨོ་དེ་ཟུར་ལ་བཞག་འོང་ངས་ subscribe share བྱེད། ལ་ད། ལམ་མེད་དུ་ཞུ་ན། ཡ་ཡ། ཏིང་དེ་ཆི་གོ་ཆུ་གྲང་མོ་ཞུ་འདུག་པ་ལ་སི་ཊིག་གི་ཅོ་མི་འདུག་ནེ་ནེ་ནེ། སྐན་དི་གི་རི། ལ། ཨོམ་གི་ཤོ་ལ་དེ་ཨོ་ནོ་ལ། ག་རེ་ཡ་ད་ད་ལི་ན་ལ་མུག་ཤི་དུ་ཆུ་རང་ནས་ཤ་སུན་ད་ལོ་ཆིས། ཨོ་ཨ་ནི་དེ་ནི་ན་ད་ད་ཨུ་ག་དེ་ཤ། ས་རང་ཚོའི་ནང་ཆུ་འདི་ཤེས་ད། ང་ཚོ་ལ། སའི་ཀོ་ལོ་ཇི་སི་ཡོམ་བྱང་ད་ཡ། ནར་སིང་ནོར་རེད་ད། ས་ས་ཡིན་ཁྱོད་ཚོ་ལས་ན་དབུགས་ནི་དབུགས་ལེན་ལེན་ན། དྲང་མོ་ཤོད་ལ་དྲང་མོ་ཤོད་ལ་དྲང་མོ་ཤོད་ལ། ཁྱོད་ག་རེ་སཔོར་ཊི་ཡོད་པས། ན་གུ་ལུག་ལེ་བས། ང་བདེན་པ་ང་བདེན་པ་ཤོད་ར་ཡ། ད་ལྟ་དེ་བར་དུ་བསྟན་ལི་ན་འབྱོར་ཤག་ད་བྱེད་ག་ལི་ན། རེས་ལེ་ཤོ་ཤོ་པུ་ཤ། ཁན་ད་རི་ནང་ལེ་ལེ་དེ་ལེ། ཨོ། ཨ་ནི་ཀེམ་ནང་པོ། ལོན་ཏེ། སའོ་སྙིང་པོ། ད་ལྟ་དགུན་ཁའི་སི་ཛིན་ར་འོང་དེ་ད་དེ་སྟེ། སྨུག་པ་ད། ཞོན་པ་དབྱར་ཁར་སླེབས། ང་ཚོ་དབྱར་ཁར་སླེབས་ན་ར་ད། ཡུལ་འདི་ད། སྨུག་པ་དེ་ཐིབས་ཡོང་བར་ལན་པས། ཁུན་ཇི་མར་ད། རེས་པོན་ཡོ། འདི་ Pande's Diary, Pande's Notebook. ཀ་ཏི་རྫུན་མ་འདི་བྱི་བ་ར་འོང་འདི་རེད། ཨ་ནི་མ་རེད་ཁྱོད་རང་ཡང་ཊེ་རེཌ་མིལ་སྒང་ལ་བྱི་ཡ། སི་ཊེ་ཆ་བྱི་ཨིན་ལན་བྱི། ཨིན་ལན་བྱི། ཨིན་ལན་ཧ་ཚོ་བྱི། ང་ཕུལ་དུ་ཨིན་ལན་བྱི། དང་པོ་ཤ་ཊེ་རེཌ་མིལ་རྫུན་མ་རེད། ཊེ་རེཌ་མིལ་རྫུན་མ། ཡ་ལེ་རེད་ཁྱོད་པིང་མ་འདི་བྱི་ང་བྱི་རེད། ཊེ་རེཌ་མིལ་རྫུན་མ། ཨོ། ད་ནི་ཁྱོད་ཀོན་སི་ཊེན་ཊི་གཅིག་ལ་འགྲོ་དེ་འོ་ར། གོ་ཚུལ་ཟེར། ཕར་སི་ལོབ་དེ་གཅིག་ལ་འགྲོ་དེ་འོ་ར། ཁྱོད་གལ་སྲིད་བོ་ཌི་དེ་ཡོད་ར། པོ་ཟི་ཤན་དེ་ཁྱོད་ནོར་སྐྱོར་ལ་འགྲོ་ཡོད་ན་ར་ད། སའི་ཀི་ལིང་ལ་ཡོད། སའི་ཀི་ལིང་ལ་ཊེག་ནིག་ཅིག་ཡོད། ཁྱོད་ནོར་སྐྱོར་སའི་ཀི་ལིང་བྱེད་དེ་ན་ག་ལེ་ལ་ཁྱོད་པིང་མ་དེ་འདུག་ཕིན་ཊེག་གི་ཕི་ཟི་ཡོ་ཐེ་ར་པི་དེ་ཞིག་གི་འདུག་ཅེ། ཨོ། འོ་འདི་ང་ཚོ་ཡོད་ར་ཨེ་འདི་ལ་ལྟ་ལ་ཡོད། ནེ་ཅར་ལ་རྒྱུ་ལོ་ག་ལེ་འདི་ཡ་མ་གང་ལ་ཨེ་འདི་ཡོད་ར། ཀོ་ཅི་ཟེར། Drone view, drone view. ད་ལ་ད་ལ་6-7་ལ་ད་6-7་ལ། Drone view. Boom. Marsta. How's the Josh? Hi, not. སྙིང་རྗེ་ལ། Pande's Notebook. ང་ཁྱུང་འགྲོ་རེད་ཡང་ཁོ་ཚོ་ར། ད་ངས་སྟོན་ད་སྔོན་ཆད་རྒྱུག་སྟངས་ཨ་ནི་ཞིག་འདུག་རེད། ཁོ་དེ་ན་ཁོ་དེ་ན་ཁོ་རྒྱུག་སྟངས་འདི། མི་ཅི། མོ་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 མོ། ཡུ་ཊུབ་པར་ལི་དུ་ལེ། ཁྱོད་དང་། Let's go. Man of the match. Man of the match. Gateway of India. ཀེ་ཌམ་ཌམ་ཐང་སི། ནམ་རྒྱུན་ལུག་ཡོད་ཨ་ཟ་མི་རེད། ནམ་རྒྱུན་ལུག་ཡོད་ཨ་ཟ་མི་རེད། ཛ་དུ་གི་མོ་ཤེ་ནི་གི་མོ་ཤེ་ནི། ཝེ། ཉེ་ཆར་ཉེ་ཆར་ཉལ་ལེན་སུར་བས། ཁོ་རང་བས་རྒྱ་མི་དེ་ཞེ་སྡང་དུ་ནག་པོ་ཡོད་ལ་དེ་ཟེར་བ། ང་ཚོ་བས་མེ་བར་གི་ད་བས། སེམས་ཆུང་ང་ཚོ་ཕ་ཡུལ་ཁོ་རི་ང་ཡི་སྤུན་ཟླ། ཁོ་རང་ལ་སེ་ཤས། ང་བས་འདི་ར་མེད་ཡིན་པས། མང་པོ་འགྲོ་ན་ཚང་མ་རྒྱབ་ལྷག་ཡི་འདུག་ཡ། འགྲོ་ད། Let's go, let's go. ལེ་རེད་ས། Oh my god. ཧ་ཅང་མཐོང་ཡོང་འདུག་ཡང་། ད་འདྲ་རེད་ཤག་ཧ་ཅི་དེ་རེད། ང་ཚོ་རེད་ཤི་དེ་རེད། ཧོ་ད། Breathing ཡ་ཨེག་སར་སའིཛ་འགྲོ་འདུག་གེ། ཨོ་ཨ་འདི་སའི་དུ་ང་ད། ཡ་ཡུ་ཊུབ་པར་རེད་ལ་ཡི་དེ་དེ། ཨེ་ནར་ཇི་ར་ཡ་རོ་ཡ། ཚ། ཨོ་འདི་ཤོ་བ་ལ་ཡི་དེ་ཡ། ཛི་ཛི་ད་ཆོས། ཡོད་ཁ་ལོ་རེད། ང་ཚོ་ཐང་ཆད་ཀྱི་སྟོན་འོ་རེད་འགྲོ་གི་སྟོན་འོ་རེད། ཨ་མ། ཏིས་ཨེ་འདི་སྟོན་ཏེ་ཡོད་ཏིས་ཁོ་གོ་ཡོད་རོ་ཨེ་འདི་མ་སི་ཡོད། འོ། ཨ་འདི་སྟོན་འོ་ཨ་འདི་སྟོན་འོ། ཅིག་ཡ་སི་ཡོད་ད་ཡོད་རོ། ཨ་ཡོ། འཛམ་གླིང་སྒང་ལ་ཡོད་རོ་ད་ཡོད། འཛམ་གླིང་སྒང་ལ་ཡོད་རོ་སི། ཨ་འདི་ལ་ཨོ་ཝེ། བྱུང་མི་འདུག་ཁྱོད་རྣམས་ལ་མགྱོགས་པོ་ཨེག་སི་པ་ཡར་ཆགས་ཡོད་ཞིག་ཨེག་སི་པ་ཡར་ཆགས་ཡོད་ཞིག་དང་པོ་ནས་འདུག་ཨ་གི་ཅ་ལག་རེད་པས་ཨེག་སི་པ་ཡར་ཆགས་ཡོད་འདུག་ག་0.5་རྒྱ་རེད། གལ་མི་འདུག་རེད། ཁོང་ཚོ་གཅིག་འགྲོ་གཅིག་འགྲོ་ལས་སོ་དེ། ཁོང་ཚོ་བར་དུ་ལས་ས་ཤག་བྱམས་པ་ལགས། བྱམས་པ། མོ་ལས་ཤིག་བྱེད་ར། ཨོਏ། ཨ་འཛོམས་པ། དེ་འདི་མེ་ནད་འདི་ལྟར་ལ་ས། ཁྱེད་འཛོམས། པེམ་སི། Very easy. ཚང་མ་གཅིག་ལབ་རེད། པ་འདི་ལ། ལན་འདི། ཨོਏ། ཀོར་རི་ག་ཛ་དི། སུ་དམ། No wonder how you don't know the temple. Yeah, bro. I think so, yes, temple. སྒོང་ང་ཟ་ཡ་ར་ད། ཤུ་ཤུ་ཤུ་དེ་ད་སྒོང་ང་ཁ་ཆོ་ཤུ། ཨོ་སྒོ་ང་ཡིན་ལེ་རེད་ཧོ་ཡི། ཡིན་མ་རེད་ད་བྱམས་པ། བྱམས་པ་པྲོ་འདི། ཀྱི་སྒོ་ང་ཆགས་ཤིག་བྱམས་པ། Wait before you eat. ངང་པ་སྒོ་ང་ངང་པ། ངང་པ་སྒོ་ང་ཟིན་ཡོད། ངང་པ་སྒོ་ང་རེད་དེ་ཚོ། ཊྲའི་བྱེད་འགྲོ་ད་དེ་རིང་ངང་པ་སྒོ་ང་ཡ། ངང་པ་ཆེ་མེ། འདི་འདིར་ད། ངང་པ་ཤ་ཟས་ན་ལ་ངས་ཁྱི་ལོ། ནོ། ཧཱཕ་ཝི་གན་རེད། ཝི་གན་རེད། Oh shit, really? སྐྱག་པ། ལ་ད་ཡ། མ་རེད། ལ་ད་ཡང་རྒྱག་ལ་འདྲ། མ་རེད་མ་རེད་མ་རེད། མ་རེད་ཝི་གན་རེད། མ་ལོ་རྒྱུ། ལོ་ཡོད་པ། ལེ་ཝི་གན་གཅིག་དེ་དོ། Thanks. ཁོ་every day is weekend རེད་གོ། Every day is Sunday རེད། ཁོ་བས་འདིར་ག་རེ། ཁོ་བས་འདིར། ཝི་གན་ཝི་གན་གཅིག་དེ་དོ། ཤིན་ཏུ་ན་འདི་ཡོད་པས་ག་རེ། ཁ་ཤས་ཡོད་པས། འདི་ལ་མེད། བན་དེ་རིང་དེ་རིང་ས་ཐོག་རེད་ཤ་ཟ་ཡིན་ལ་ཁོ་ཝི་གན་རྫུན་མ་འདི་རེད་པས། ལག་པ་ཕྱི་ལས། མ་རེད། ཧིན་དུ་ན་ག་འདོད་ཧིན་དུ་ན་ག་འདོད། ཤ་ཟ་ཡོད་ཡིན་མཚམས་ན་ལས་ཨོ་དེ་རིང་གཟའ་མིག་དམར་རེད་ཤ་ཟ་ཡ་མེད་འགྲོ་ཡོད། ཨེ་འགྲོ་ཝེཇ་ན་རེད་ལས་ཁོ་ཨོ་དེ་རིང་འདི་རེད། ང་འདི་པ་ནིར་ག་རེ་ཝི་གན་རེད་འགྲོ་ཡོད། ཝི་གན་མ་རེད་ཡན། ཝེ་ཇི་ཊེ་རི་ཡན་རེད་ཡ། ཨ་ཝེ་ཇི་རེད་གོ། ཤ་མེད་རེད་ནས་སྒོ་ང་ཟ་གོ་རེད། ཨེ་གི་ཊེ་རི་ཡན། ཨ་ལ། ཨེ་གི་ཊེ་རི་ཡན་རེད། ཨེ་གི་ཊེ་རི་ཡན་རེད་ཡོད་མ་དེ་མིང་ད། མ་ཡིན་ལས་པ་ར་ལས་ཡོད། དེ་ཚོ་ད་ག་ར་གོ། ཅེན་རེད་འགྲོ་ཡོད། བས་གེ་ད་ལེས་བི་ཡན་དེ་ཚོ་ས་ལེ་ས་འོ་འགྲོ་ཨེ་གི་ཊེ་རི་ཡན་ལས་དེ་ལས་ཡོད་རེད་མེ། ཨོ། Example artist. དུ་མ་ལས་ང་ག་རེ་ལབ་པ། དངོས་གནས་ལས། ང་ཡོད་དངོས་གནས་བེ་ཇི་ཊེ་རི་ཡན། ད་ཀོ་རོ་ན་ངོ་ལ་གེ་ལས་དེ་གོ་ཟེར་བས་གོ་ཟེར། འཛོམས་པ་འཛོམས་པ་གོ་ཅིག་ཡིན་ཟེར། གོ་ཟེར་བས། ང་བེ་ཇི་ཊེ་རི་ཡན་ཡིན་ཡོད། ང་བེ་ཇི་ཊེ་རི་ཡན་ཡིན། ཆ་ཀ་ནི་འདི་ལ་སྒོ་ང་ང་ཟ་ཡི་མེད་ཁ་ཁུ་ཟ་ཡི་མེད་ཡོད། ཉི་མ་གཅིག་སྤུ་གཅིག་བར་ཌེ་པར་ཊི་སོ་སོ། པ་ལ་ཡན་ལས་ཀྱི་སྒོ་ང་ཟ་ཡ་མེད་ལས་ཡོང་། འོ་ལས་ཨན་ཁེ་ཐ་རིང་ཀེག་ཟ་ཡ་ཡོད་མ་ལས་ཁ་ཤི་ནི་ལས་ཡིན་པོ། ཀེག་ནོ་སྒོ་ང་ཡོད་ལས་ཨ་ལས་མང་ས་ཅིན་སྒོ་ང་ཟ་ཡ་ལས། ཨོ་ཡི་སར། ཨོ། ཀོ་ཁ་ཅི་རོ་གེ་བྱ་དེ་ཡ་བྱ་དེ་བྱ་དེ་ནས་ཕུར་ར་ནི། ཁ་རེ་བྱ་དེ་སེ་ར་བ་སང་། བྱ་དེ་བྱ་དེ་མི་ཅི་དོ། ངས་ཁ་སང་ལས་སོ། ཁོ་ཚང་མ་ངའི་པ་ལས་ལ་གི་ཁོ་ཚོ། ཁྱོད་པེ་ཁོ། ཁྱོད་པེ་ཁོ། ཁོ་ཡ། ཨ་འདི་པེག་སོ་ཅི། I think this is yours. བྱ་དེ་ཧ་ཅི་ཁ་ཆེ་ད། བྱ་དེ་ལས་ཅི་མ་ལས་ཅི་ཁོ། Well, it's with the bacon and the It's not bacon. It's chicken. All right. ཨ་ནི་སུབ་ཏེ་ཤི། Slices. ཇེ་མ་ཨ་མ་ནི་ཆེ་རོལ་ཁྱུ་རེད་ན། ང་ཚོ་ལ་ཁར་གི་འདི་ཁྱུ་ག་རེ། ག་ལེ་རེད་འདི་ག་རེ་ང་ཚོ་ཨི་ནི་ཤེ་ཊིབ་འདི་ཁྱུ་ད་ཁྱུ་ཨི་ནི་ཤེ་ཊིབ་ཁྱུ་དེ་ཡག་པོ་རེད་ད། ཨེམ་སི་ག་ཉི་ཞུ་གེ་ལ་ངོ་ད་ཁ་ལག་ཀྱག་སེ་ཤི་ཏེ་ཡོ། This is PB&J, okay, guys? བྱམས་པ་ཁ་བཏགས་སྟོན་ད། ཁ་བཏགས་ཁྱི། ཨེམ་སི་ཡོད་ཅང་པོ་འདི་གེ་ཞུ་གེ་ཨོ་སི་ལུ་འདི་ཡོ། ཀྱེ་ང་ཡོ་ཨོ་ཟ་དེ་ད་ཀྱེ་ཁྱི་མ་ནི་ཡོ་ཡོ་ཚོ་ཨ་མེ་གི་རོ་ཤི་འདི་ཡོ། དུག་ཅག་ཡོད་ཟ་ཡོ་ཁ་ལ་སོ་ཆ་ག་ཤི་འདི་ལུ་འདི། ཨི་ནི་ཤེ་ཊིབ་འདི་ཨི་ནི་ཤེ་ཊིབ། ལབ་ར་ཧ་རེ་སེ་ལེབ་ཀྱི་ནི་ཡིན་ས་ར། དོན་དར་ཧ་གོ་དང་ང་ཡི་སེ་ལེབ་ཀྱི་ར་འོན་འདི་རེད། ཁྱེད་མི་འདུག་ཨ་ནི། མོ་ཟ་ཡ་རོ། ཁྱེད་ཚོ་ཞི་གེ་སེ་ལེབ་ཀྱི་ར། བུ་ཞི་གེ་སེ་ལེབ་ཀྱི་རེད། བུ་མོ་གསུམ། ཀྱི་ཨ་ལབ་ཅ་དང་ཨིན་ཇི་ལབ་ཅ་རེད། ཨེ་ང་ར་མིག་སི་རེད། བ་སི་ཚར་ནི། ཧ་གོ་ད། ལབ་ར་ཧོ་ནར་ཨེས་ཊི་ཨེས་ར། ཨ། ལབ་ར་ཧོ་ནར་ཨེས་ཊི་ཨེས། མ་རེད་ཧའི་ཌྲོ་ཕོ་ནིག་པི་རེ་སི་པི་རེ་སི་མེ་འདི་ལ་པི་རེ་སི་ཡིན། སོ་རི་ཡ། ཁ་མ་འདི་ཚོ་འདུག་ད་ཁོང་ཚོ་ཡོད་ཁོང་ཚོ་བསམ་ཁ་མ་ཡོད་ཚོ་འདུག་ཊེ་རེག་སི་ལས་དེ་ཡག་པོ་རེད། Oh my god. དེ་ལ་དེ་དེ་ལ་དེ་དེ་དེ་ལ་དེ། ཝེ། One, two, three. ཁོ་ཚོ་ང་ལྟ་ནོ། ཀ་མི་གོ་ང་དེ་མ་པ་ཞིག་ཨ་ཤོ། ཝེ་ཁྱོད། ཆུ་བོ་ཊལ་འདི་བ་ནང་གཅིག་བླུགས་ཡ་མེད་བེག་ནང་། ཁྱོད་ཙོག་དེ་བས་བྱམས་པ། ད་འདི་ཁོ་ཚོ་ཞིག་དེ་མི་དེ། ཞུ་ཀལ་ཀུ་ལེཊ་བྱེད་བཟང་པོ་ག་ནས་མ་འཛག་འོས་པ། ཨ་འདི། རོགས་པ་མེད་ས། ཨིན་ཌི་པེན་ཌེན་ཊི་ཝུ་མེན་ཡིན་ས། Thank you for your concern. Wow, good job. ཨམ་ཅོག་ཨམ་ཅོག་ལག་པ་དེ། ད་ཡུམ་ག་རེ་འདི་ག་རེ། དུར་ག་མ་རེད་མ་རེད་མ་རེད། མེ་ཏོག་རེད། ག་རེ་ས་ལུ་མ་བུ་མོ། ཇོ་མི་འདུག་གས། དེ་ནི་ལག་པ་འཁྲུ་རེད་པས། ནེམ་ནེམ་ཇོ། གང་རྫོགས་ས་ཞིག་གང་། ག་རེ་པེ་ནལ་ཊི། ལ་དྭགས་རུ་སི་མེད་པའི་འཛམ་གླིང་ནང་པོ་ཙང་། ཨོ་ཆ་མ་ཚད་ལོ། སྔོན་ཆད་ནི་བསྡད་བྱམས་པ་ང་ཚོ་བ་མི་ག་ཡིན་བབ་བཅུག་ར་བས། ག་རེ་བ་མི་ན་ང་ད་འོན་དེ་རེད། ཨོ་དེ་སླེ་ད་ལ་སྐྱིད་པོ་དེ་ལ། ཡ་ཡ་ཡ་ཡ། ང་ཚོ་མཆོད་སྡོང་དེ་སྐོར་མེ་གཏོང་ཕྱིན་པ་དེ། ཨོ། ཧེ། ད་ང་ཚོ་ཐོན་འགྲོ་ཡ་རེད། ཡིན་ཙམ། Let's go! Hello! It was at this moment that he knew. He fucked up. Bye bye.